འདི་ནི་མ་ཅིག་ཕེབས་རོགས་ཞུ། ད་ཐུགས་ཚེ་ཅིག་ཡག་པོ་ཡིན། འདི་ལ་གོ་ས་མ་རེད། ད་སེམས་ཁྲལ་ཡ་ད་མ་ཞིག་རྟེན་འབྲེལ་རེད། འཇུ་ཚེ་ཞུ། ཡ་ད་ལྷ་འདི་ཚོ་གཅིག་གསུངས་བཞག་པ་ན། དབུས་སུ། དབུས་སུ་མི་འཇིགས་པ་ཡང་ཡོད། ཕྱོགས་བཅུ་རྣམ་པ་རྣམས་ཏེ། ལྷོ་རིན་ཆེན་འབྱུང་ལྡན། ནུབ་ཏུ་འོད་དཔག་མེད། བྱང་དུ་དོན་ཡོད་གྲུབ་པ། ཤར་ལྷོ་སྤྱན་མ། ལྷོ་ནུབ་ཏུ་མཱ་མ་ཀཱི། ནུབ་བྱང་དུ་གོས་དཀར་མོ། བྱང་ཤར་དུ་སྦྲུམ་པ། རིམ་པ་གཉིས་པའི་ཤར་དུ་གཟུགས་རྡོ་རྗེ་མ། ལྷོ་ནུབ་ཏུ་སྒྲ་རྡོ་རྗེ་མ། ནུབ་བྱང་དུ་དྲི་རྡོ་རྗེ་མ། བྱང་ཤར་དུ་རོ་རྡོ་རྗེ་མ། ཤར་སྒོའི་གཡས་སུ་བྱམས་པ་དང་། གཡོན་དུ་བསམ་ཡས། དབུས་སྒོའི་གཡས་སུ་ཕྱག་རྡོར་དང་། གཡོན་དུ་རྣམ་རྒྱལ། ནུབ་སྒོའི་གཡས་སུ་འཇིག་རྟེན་དབང་ཕྱུག་དང་། གཡོན་དུ་བྱང་སྒོའི་གཡས་སུ་འཇིག་རྟེན་དང་། གཡོན་དུ་མཚམས་ཁང་། ལྷོ་སྒོའི་གཤིན་རྗེ་གཤེད། ལྷོ་སྒོའི་ཤེས་རབ་མཐར་བྱེད། ཡ་ད་དེ་ནི་མ་འདི་ཚོ་གོ་མ་ད་ཡ་རྩིག་པ་རིམ་པ་ལྔ་ཡི་གར་ཚུད། ཡེ་ཤེས་ལྔ། ཡེ་ཤེས་ལྔ། གདུང་མ་ག་ཚོད་ཡོད་རེད་དཀྱིལ་དེ། བཞི་ཡོད། གདུང་མ་བཞི་དེ་གར་ཚུད་ཡོད་སོང་། གདུང་བཞི། རྫུ་འཕྲུལ། རྫུ་འཕྲུལ་རྐང་པ་བཞི། རྐང་པ་བཞི། སོ་སོ་ཡང་དག་པའི་རིག་པ་བཞི་མཚོན་པ་ཡིན་སོང་རེད་བ། སོ་སོ་ཡང་དག་པའི་རིག་པ་བཞི་རེད་བ། སྤྱིར་བཏང་རྒྱུད་པ་གྲྭ་ཚང་གི་ཐུན་མོང་མ་ཡིན་པ་དེ་ལ་ཡང་གསང་བ་འདུས་པ་ཆགས་ཡོད་རེད། ད་གསང་བ་འདུས་པ་ཆགས་འདུག་ད་གལ་ཆེ་ཤོས་དེ་ལ་གསང་བ་འདུས་པ་ད་རིམ་པ་བཞིན་ད་ཉམས་ལེན་ད་གསང་བ་འདུས་པ་གལ་ཆེ་ཤོས་རེད་བ། ད་གསང་བ་འདུས་པ་དབུ་མའི་ནང་གཙོ་བོ་གལ་ཆེ་ཤོས་དེ་ལ་ད་ནམ་རྒྱུན་ད་ཡོད་པ་ནང་བཞིན་སྐུ་གསུམ་ལམ་ཁྱེར་ད་གནད་འགག་ཆེ་ཤོས་ཆགས་འདུག་ད་སྐུ་གསུམ་ལམ་ཁྱེར་འདི་ཚོ་ད་གཙོ་བོ་ད་ལྟ་དེའི་ནང་ཚིག་གཅིག་པོ་ལ་མ་ཡིན་པ་སེམས་ས་སྣང་བ་དེ་ཡང་གཅིག་ཡང་རྒྱུད་ཐོག་གི་ཐོག་ལ་ཡང་ཉམས་ལེན་ལ་ཡང་སྦྱར་ཐུབ་ཡ་དཔེ་མ་སྲིད་གནད་འགག་ཆེན་པོ་ཡིན་གྱི་རེད། འདི་ཡང་ངེས་པར་དུ་ཐུགས་ནང་ལ་གཅིག་བཞག་ན་དཔེ་མ་སྲིད་གནད་འགག་ཆེན་པོ་ཅིག་ཉམས་ལེན་རང་ནང་གཅིག་སྦྱར་ཡག་བྱུང་བ་ཉམས་ལེན་རང་ནང་ཡག་དང་ཨོ་ད་དེ་བྱེད་ཡག་དེ་གནད་འགག་ཆེན་པོ་ཞིག་ད་ཉམས་ལེན་དེ་ཡང་གཞུང་ཁོ་རང་ནང་ལ་གཞིར་བཞག་བྱས་དེ་བྱེད་ཡག་བྱུང་བ་ཨོ་དེ་དགོངས་པའི་ཡོད་ཅིག་ཀྱང་རྩ་བའི་ང་ཚོ་ཡང་མཚམས་མཚམས་དེ་གཞུང་ནང་ཆ་མཚམས་མཚམས་ཡང་ང་ཚོ་ཉམས་ལེན་དེ་ཏོག་ཙམ་མར་ཐོན་ཡག་འགྲོ་ཡོད་དུས་ཙམ་པ་ཡང་ཁོ་ག་ལེ་ག་ལེ་ཡང་ཁོ་གཅིག་མི་ཚེ་གི་ནང་ལ་ཡང་གཅིག་ག་རེ་ཟེར་དགོས་ད་རྒྱང་ཐག་དེ་ང་ཚོ་ཏོག་ཙམ་ཐག་རིང་པོ་ར་ཆགས་འདུག་བ། ཨོ་དེ་ཡོད་དུས་ཙམ་པ་ལ་དེ་འདྲས་མེད་པ་ཅིག་བྱས་བྱས་ག་དུས་ཡིན་ནའི་ཡང་ཉམས་ལེན་ནང་གཅིག་ཡོང་ཡག་པོ་ཅིག་ཡོད་པ། ཨོ་དེ་འདྲས་ཅིག་ཡང་ནས་ད་རེས་སྤྱིར་བཏང་ཟུར་དུ་ཅིག་སེམས་འདྲ་འདྲ་པོ་ཅིག་ཡོད་པ། གསལ་པོ་ཅིག་ཞུ་ཡག་འདྲ་པོ་ཅིག་གཅིག་ཆགས་སོང་། གཉིས་པ་དེ་ལ་གཙོ་བོ་ད་ད་ལྟ་དེ་དཀྱིལ་འཁོར་ད་འདི་ཚོ་ད་དེ་ད་མཚོན་དོན་འདྲ་པོ་ཅིག་རེད་པ། ད་ཡིན་ནའི་དཀྱིལ་འཁོར་དེ་ཚོ་ཡང་དགེ་བཤེས་རྣམ་པ་ཚོས་དེ་སྦྱང་གནང་དུས་ཙམ་པ་དཀྱིལ་འཁོར་ཡང་ཐིག་ཚད་དང་འགྲོ་སྟངས་སྦྱོར་བ་དེ་ཡང་མཚམས་མཚམས་ཐུགས་སྣང་ཅིག་གནང་ན་ཡང་དེ་གནད་འགག་ཆེན་པོ་ཡིན་གྱི་རེད། རྩ་བའི་ད་གཏོར་རྒྱག་དང་འདི་ཚོའི་སྒང་ལ་ཡང་གཏོར་རྒྱག་སྐྱོར་དུས་ཙམ་པ་རང་ལྷ་ལ་བསྐྱེད་དུས་ཙམ་པ་ལ་དཀྱིལ་འཁོར་ནས་མར་ཐོན་དགོས་རེད་པ། དཀྱིལ་འཁོར་ནས་མར་ཐོན་འོང་དུས་ཙམ་པ་ལ་རང་ལྷ་ལ་བསྐྱེད་ནས་སྒོམ་ཡོང་དུས་ཙམ་པ་ལ་ད་བསམ་བློའི་ནང་ད་ཅིག་ཚུད་དགོས་རེད་པ། གོམ་པ་དེ་རྒྱབ་དུས་ཙམ་པ་ང་ཤིང་སྒོ་ནས་འདིར་སླེབས་སོང་། མར་སླེབས་དུས་མ་གིར་སླེབས་སོང་། ད་ང་དཀྱིལ་འཁོར་ནས་མར་ཐོན་ཚར་བ་ཡིན། ད་ང་དུར་ཁྲོད་ལ་སླེབས་སོང་ཟེར་ཅིག་བློ་ཡུལ་ལ་འཆར་དགོས་རེད་པ། འདི་ཁོ་རང་མ་འཆར་ནས་ད་གཏོར་མ་གཡུག་ཡ་གཅིག་པོ་བྱས་བཞག་ན་དེ་དཔེ་ཉེན་ཁ་ཚ་པོ་རེད། ད་གང་ཡིན་ཟེར་ན་འདི་ད་ལྟ་ཕ་གིའི་དཀྱིལ་འཁོར་གྱི་འགྲེལ་ཆོག་གི་ཚིག་ཁོ་རང་ནང་བྲིས་ཏེ་ཚིག་ཁོ་རང་ནང་དཔེ་བཞག་ན་ད་ལྟ་དེ་ལ་རེད་པ། དྲི་མ་དང་བྲལ་བའི་སེམས་ཨ་ནི་ག་རེ་ཟ། དྲི་མ་དང་བྲལ་ནས་སངས་རྒྱས་ཀྱི་ སངས་རྒྱས་ཀྱི་ཞིང་དུ་གཤེགས་པར་འགྱུར་རོ། གང་ཅི་པའི་འགྲེལ་ཆོག་ཟེར་དུས་ཙམ་ལ་ཕ་རོལ་པའི་རྣམ་ཤེས་པའི་གཟུགས་ནས་པའི་འདྲེན་ནས་ཡར་འགྲོ་གི་ཡོད་རེད། དེ་ཕ་རོལ་པའི་རྣམ་ཤེས་ཕ་གིར་འདྲེན་ཟེར་དུས་ཙམ་པ་ལ་ནམ་རྒྱུན་མ་གིའི་ནང་ཡོད་པ་ནང་བཞིན་རེད་པ། ད་ལུས་དང་སེམས་གཉིས་འདྲེས་འོང་དུས་ཙམ་པ་ལ་ཤི་བ་རེད་པ། རེད་པ། རྣམ་སྨིན་གྱི་ཕུང་པོ་རིགས་མཐུན་ཐོབ་པའི་ཆ་དེ་ལ་ཤི་བའི་རྟེན་འབྲེལ་བཞག་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཕ་གིའི་སྦྱོར་བ་ཁོ་རང་འདི་ཚོ་གི་དཔེ་ཁོ་རང་ཧ་ལམ་ཧ་ལམ་འགྲོ་བའི་ནང་བཞིན་བྱས་ན་ཟུང་འཇུག་གི་སྦྱོར་བའི་ནང་འགྲོ་གི་ཡོད་རེད་པ། ད་དེ་འགྲོ་གི་མ་རེད་ཟེར་ཡ་ཅིག་ཡོད་མ་རེད་པ། ད་འདི་ལ་ཟུང་འཇུག་སྦྱོར་བའི་ནང་འགྲོ་མཁན་དེ་ མ་རེད་མ་རེད། སྤྱིར་བཏང་འདི་རུ། འདི་ཚོ་ནང་ལ་ཡོད་སྲིད་ཀྱི་རེད་ལབ་པ་ཡིན་ན། ཨ་ནི་འོད་གསལ་རྩལ་དུ་བཏོན་གྱི་ཡོད་རེད། ག་ཅི་ཟེར་ན། གཉིས་ཀ་རྩལ་དུ་བཏོན་ན་ཕ་རྒྱུད་དང་མ་རྒྱུད་ཀྱི་ཁྱད་པར་ཅི་ཡོད། ཕ་རྒྱུད་མ་རྒྱུད་མི་འགྱུར་བ་དེ། འདི་དང་ཐོག་ཚོད་རྣམས་ཁྱོད་ལ་མ་ཉན་འདུག་ད། ད་ཅི་རྒན་གྱིས་གསུང་ཡ་འདི་འདྲ་བོ་འདུག་ཡོད་ཡོད་ཅིག་ང་ཚོས་འདི་འགྲེལ་ཐུབ་ཀྱི་ཡོད་མ་རེད། གསལ་བཤད་བྱེད་ཡ་འདི་ཁོང་གི་ཐོག་ནས། གདུལ་བྱ་དེ་ཚོ་དགོས། ག་འདྲས་ཟེར། ད་ལྟ་འདི་ག་ས། ཁམས་ག་ས་ག་ལྔ་ལྡན་གྱི་ཚང་དགོས་ཡོད། ཕུང་པོ་འདྲེས་པ་ལ་གནས་པའི་རྒྱུ་མཚན་དེ་གསུངས་མི་འདུག་བ། ད་དེ་ལྟས་ཧྲག་པོ་ར་ཞིག་འདུག་བ། ཡ་ད་ཅིག་བལྟས་ད་དེ། འདུ་ཤེས་ཀྱི་ཕུང་པོ་གཙོ་བོ་འདུ་ས་འདྲེན་པ་ལ་ཡིན། ག་འདྲས་འདུ་ས་ག་འདྲས་འདུ་བ། མ་རེད། ལུས་ཀྱི་གཟུགས་པོ་ལྟ་བུའི་དག་ཆ་དང་སྤྱི་བོ་ལ་མ་རེད། ལུས་ཀྱི་ཕུང་པོ་ལྟ་བུའི་དག་ཆ། འདུ་ཤེས་ཀྱི་ཕུང་པོ་ལྟ་བུའི་དག་ཆ་དང་འདྲེན་པ་ལ་ཡིན། གཟུགས་ཕུང་གི་གཙོ་བོའི་ཆ་དེ་ག་གི་རེད་སོང་། ཁམས་དཀར་པོ། ཁམས་དཀར་པོ་དེ་བྱས། ཁམས་དཀར་པོ་དེ་ག་བ་ཡོད་རེད། སྤྱི་བོ་ལ་ཡོད། སྤྱི་བོ་ལ་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་ག་གི་རེད་སོང་། ད་ལྟ་དེ་འདི་རེད་བ། སྤྱི་བོ་རྣམ་པར་དག་ཆ་དེ་བྱས། དེ་ནས་ད་ག་སུམ་ཆ་གཅིག་ལ་བརྒྱ་ཆ་རེད། སུམ་ཆ་གཉིས་ལ་བཞི་ཆ་གནས། ད་བཞི་ཆ་གནས་སུ་ག་རེ་རེད་ས། སུམ་ཆ་གཉིས་ལ་ཆ་གསུམ་དམ་གསུམ། ཆ་གསུམ་ཆ་གསུམ་ཆ་གཉིས་ད་རེས་ཀྱི་ཚེ་ལྟ་བུ་རེད། ད་མི་མང་པོ་ཡག་པོ་ཤེས་ཡོང་ད་ཕྱིན་ཡ། ད་མ་གཞི་ཡག་པོ་འདུག་དེ་ཡོད་མ་རེད་བ། ཡིན་ནའི་འདོད་པའི་ལྷ་རྫོགས་པར་དགོས་པའི་གཞི་རེད་ཤེས་མ་རེད། དེ་མ་རེད་མ་རེད། འདི་རེད་ཟེར་མ་རེད་ཟེར། མ་ཡིན་མ་ཡིན། ད་འདི་མ་ཡིན་ཟེར་ཙམ་པ་ད་ལྟ་ཊཱི་ཀ་གསུངས་འདི་པཎ་ཆེན་བསོད་ནམས་གྲགས་པས་མི་འཐད་པ་ཡིན་གསུངས་འདུག་བ། པཎ་ཆེན་གྱི་གསུང་ནང་ག་རེ་བཀོད་ཟེར་ན། ད་ལྟ་མེ་ལྷ་དེ་མི་བསྐྱོད་པ་གཙོ་བོ་བྱས་ནས་ལྷ་དེ་མ་ཡིན། བྱས་ཙང་ཀ་བྱས་ཙང་ཀ་མ་རེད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 ། བྱས་ཙང་ཀ་དེ་མི་བསྐྱོད་པ་གཙོ་བོར་བྱས་སྨོས་པཎ་ཆེན་གྱི་གསུང་ནང་འདི་འདུག་བ། བསྐྱེད་རྫོགས་ནང་འདི་རེད་བ། ཡེ་ཤེས་ཞབས་ཀྱིས་འཇམ་དཔལ་རྡོ་རྗེ་གཙོ་བོར་བྱས་ནས་འདོད་པས་བསྐྱེད་པའི་དཀྱིལ་འཁོར་ལ་ལྷ་རྫོགས་པར་དགོས་པའི་གཞི་ཡིན་པས་མི་བསྐྱོད་པ་གཙོ་བོར་བྱས་སྨོས་མི་དགོས་ཤིང་། དེ་ལབ་དགོས་མི་འདུག་ཟེར་གྱི་འདུག་བ། དེ་མི་བསྐྱོད་པ་དགོས་མ་རེད་དེ། བྱས་ཙང་སྨོས་མི་དགོས་ཤིང་དེ་བཀག་གི་ཡོད་རེད་བ། ད་ལྟ་པཎ་ཆེན་གྱི་ཡང་གི་ད་ལྟ་གསུང་དེ་བཀག་བསྡད་རེད་བ། ད་ལྟ་ཊཱི་ཀ་དེ་བཀག་བསྡད་རེད་བ། པཎ་ཆེན་གྱི་ཊཱི་ཀ་དེ་བཀག་ཡིན་ཙང་ཊཱི་ཀའི་ནང་གི་ད་ལྟ་གསུང་དེ་སྤྱིར་བཏང་གསང་བ་འདུས་པའི་འདུག་བྱས་དང་སྤྱིར་བཏང་ལས་སླ་པོ་བྱས་དང་གསང་བ་འདུས་པའི་ལྷ་རྫོགས་པར་དགོས་པའི་གཞི་ཡིན་ན་རེད་ད། རེད་རེད། འདོད་པའི་ལྷ་རྫོགས་པར་དགོས་པའི་གཞི་ཡིན་ན་32་དགོས་པའི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། མ་ཁྱབ་མ་ཁྱབ་རེད་བ། མ་ཁྱབ་པ་དེ་ག་རེ་བཞག་དགོས་ཡོད་ཟེར་ན་17་བཀོད་ན་འགྲིག་གི་ཡོད་རེད་བ། དེ་ལྷ་རྫོགས་ཟེར་གྱི་ཡོད་རེད་བ། དེ་རེད་མ་རེད། ད་བྱས་ཙང་ད་ལྟ་མ་རེད་མ་རེད། ལྷ་རྫོགས་པར་དགོས་པའི་གཞི་ཡིན་ན་རེད་བ། ལྷ་རྫོགས་པར་དགོས་པའི་གཞི་དེ་ལ་32་དགོས་དགོས་པའི་ཁྱབ་པ་དེ་རྟགས་ག་རེ་སྒྲུབ་དགོས་རེད་ད། 32་མ་དགོས་ན། མ་ཚོགས་པའི། མ་ཚོགས་པའི། དེ་ཡིན་ན་ཚོགས་པའི་གཞི་དེ་དེ་ག་ནས་32་དགོས་ན་ཕྱོགས་ཆོས་གྲུབ་དུས་ནས་བསྒྲུབ་བྱ་གྲུབ་འགྲོ་གི་འདུག་བ། དེ་ལྟར་བྱས་པ་ཡོད་མ་རེད།